ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ལྟ་ང་ཚོ་དེ་ད་རིང་2020ཟླ་བ་6པའི་གི་ཚེས་25དེ་ཆགས་བསྡད་འདུག་ད་ལྟ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་13པ་དེ་འདུག་སེ་བྱས་ནས་ཆགས་བསྡད་འདུག་ད་ལྟ་ང་ཚོ་དེ་གསལ་བསྒྲགས་ཞུ་མཁན་ད་ལྟ་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་དང་ང་འདུག་སེ་སྨན་པ་ཚེ་རིང་མཚམས་གཅོད་འདུག་སེ་ཡིན། ད་ལྟ་ང་ཚོ་ནམ་རྒྱུན་འདྲ་བོ་རེད། ད་ལྟའི་གི་ཆ་ལ་ཡ་ད་ལྟའི་གི་ཨ་ནི་གཉན་རིམས་ཀོ་བིད་19དེའི་སྒང་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་རྩ་བའི་གྲངས་འབོར་རེད། ཨ་ནི་བྱེ་བྲག་ཏུ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། དེ་ནང་བཞིན་གྱི་ཚོགས་ཆུང་གི་གྲུབ་དོན་སྙན་ཐོ། དེ་ནང་བཞིན་གྱི་ད་ལྟ་མི་མང་ལ་ཡ་ཐུགས་སྣང་ལམ་སྟོན་ག་རེ་ག་རེ་གནང་དགོས་ཡ་ཆེད་དོན་ཚན་བཞི་གི་ཐོག་ནས་ད་ལྟ་འདི་ནས་མར་གསལ་བསྒྲགས་ཞུ་ཡས་ཡིན། ཨ་ནི་ད་ལྟ་དོན་ཚན་དང་པོ་དེ་འཛམ་གླིང་སྤྱི་ཡོངས་ལ་ཡ་ད་ལྟའི་གི་ད་ཀོ་བིད་19གི་ད་ནད་གཞི་ཕོག་པ་དང་གནས་སྟངས་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད་དེ་ད་ལྟ་བདེ་ལེགས་སྨན་ཁང་གི་ཌོག་ཊར་བསྟན་འཛིན་རྣམ་སྒྲོན་ལགས་ནས་འདུག་སེ་མར་གསུངས་གནང་གི་རེད། དེའི་རྗེས་ལ་ནི་ད་ལྟ་དེ་ཚོགས་ཆུང་གི་ལས་བསྡོམས་དང་དེ་ཚོ་མར་སྙན་སྒྲོན་ཞུ་ཆོག་ཅིག་བཀྲ་ཤིས་བདེ་ལེགས། ད་ལྟ་ཆ་ནས་ད་འཛམ་གླིང་སྤྱི་ཁྱོན་ཡོངས་ལ་ཝུ་ཧན་ཀོ་བིད་19ན་ཚ་འདི་ན་མཁན་མི་འབོར་འདི་943,30,384། དྲག་སྐྱེད་བྱུང་བ་འདི་473,046,118། ཨ་ནི་འདས་གྲོངས་སུ་ཕྱིན་མཁན་འདི་482,582,752བྱུང་ཤག་ནི་གིན་ད་ལྟ་ཨ་ནི་ན་ཚ་མང་ཤོས་ད་འཛམ་གླིང་ནང་ལ་ཨ་རི་ཆགས་བསྡད་ཤག་དེ་ནི་བྷ་ར་ཟིལ། དེ་ནི་ར་ཤི་ཡ། རྒྱ་གར་དང་དེ་ནི་ཡུ་ནའི་ཊེཌ་ཀིང་ཌམ་རེད་ཤག་དེ་ནི་ཨ་རི་ནང་ལ་ཨ་ནི་ཡིན་པ་རེད་ཅེ་ན་ཨ་ནི་ན་ཚ་ད་ལྟ་ན་མཁན་འདི་230,081,361བྱས། ཨ་ནི་དྲག་སྐྱེད་བྱུང་བ་འདི་650,60161། འདས་གྲོངས་སུ་བྱུང་བ་འདི་120,979། ཨ་ནི་རྒྱ་གར་ནང་ལ་ཡིན་ན་ཨ་ནི་ན་ཚ་ན་མཁན་འདི་473,105བྱས། དྲག་སྐྱེད་བྱུང་བ་འདི་271,697། འདས་གྲོངས་སུ་བྱུང་བ་འདི་14894རེད་ཤག་ནི་བལ་ཡུལ་ནང་ལ་ཡིན་ན་ཨ་ནི་ན་ཚ་ན་མཁན་འདི་100,728བྱས། ཨ་ནི་ན་ཚ་དྲག་སྐྱེད་བྱུང་བ་འདི་2338བྱས། འདས་གྲོངས་སུ་བྱུང་བ་འདི་24། ནི་འབྲུག་ནང་ལ་ཡིན་ན་ན་ཚ་ན་མཁན་མི་70བྱུང་ཤག་ནི་འདས་གྲོངས་སུ་ཕྱིན་མཁན་གང་ཡང་མི་འདུག་ཨ་ནི་དྲག་སྐྱེད་བྱུང་བ་འདི་34རེད་འདུག་དེ་ནི་དེ་རྒྱ་གར་ནང་ལོགས་ལ་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་ན་ཚ་ཧ་ད་མངའ་སྡེ་ན་ཚ་མང་ཤོས་འདི་མ་ཧཱ་རཱཤ་ཏྲ་རེད་ཤག་དེ་ནི་ལྡི་ལི། ཏ་མིལ་ནཱ་ཌུ། གུཇ་རཱཏ་དང་ཨུ་ཏར་པྲ་དེཤ་རེད་དམ། ད་ང་ཚོ་གི་ལྡི་ལི་ནང་ལ་ཡིན་ན་ཨ་ནི་ན་ཚ་ན་མཁན་འདི་700,390བྱས། ཨ་ནི་དྲག་སྐྱེད་བྱུང་བ་འདི4143737། འདས་གྲོངས་སུ་བྱུང་བ་འདི2365རེད་ཤག་དེ་ནི་བོད་པ་མང་ཤོས་གཞིས་ཆགས་ཡོད་སའི་ཁང་ལ་ས་ཆ་ཧ་ད་ཀར་ནཱ་ཊ་ཀ་ནང་ལ་ཡིན་ན་ཨ་ནི་ན་ཚ་ན་མཁན་འདི་100,118བྱས། ཨ་ནི་འདས་གྲོངས་སུ་བྱུང་བ་འདི་164བྱས། ཨ་ནི་ད་ལྟ་ཆ་ནས་དྲག་སྐྱེད་བྱུང་བ་འདི6151རེད་ཤག་ཨ་ནི་ཧི་མ་ཅལ་ནང་ལ་ཡིན་ན་ན་ཚ་ན་མཁན་འདི་806བྱས། འདས་གྲོངས་སུ་བྱུང་བ་མི་བརྒྱད་བྱས། ཨ་ནི་དྲག་སྐྱེད་བྱུང་བ་འདི་466རེད་ཤག་ད་ག་ནང་བཞིན་ལ་དྭགས་ལ་ན་ཚ་ན་མཁན་འདི་941བྱས། འདས་གྲོངས་སུ་བྱུང་བ་གཅིག་བྱས། ཨ་ནི་ན་ཚ་དྲག་མཁན་འདི་274བྱས། ཨ་ནི་ཨོ་རི་ས་རེ་བཞིན་ན་མངའ་སྡེ་ནང་ན་ཚ་ན་མཁན་5752བྱས། འདས་གྲོངས་སུ་བྱུང་བ་17བྱས། ཨ་ནི་དྲག་སྐྱེད་བྱུང་བ་འདི4123རེད་ཤག་ཐུགས་རྗེ་གནང་། ཌོག་ཊར་རྣམ་སྒྲོན་ལགས། ད་ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་དེ་ཆགས་ཀྱི་འདུག་བཙན་བྱོལ་བོད་མིའི་གི་ནང་ལོགས་ཡ་གནས་སྟངས་ག་འདྲས་ག་འདྲས་ཆགས་ཡོད་མེད་དེ་ཆགས་བསྡད་ཀྱི་འདུག་ད་ད་ལྟའི་གི་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་འདིའི་བདུན་ཕྲག་ནང་ལ་ཨ་ནི་ད་ལྟའི་གི་གཉན་རིམས་ཀོ་བིད་19ནད་གཞི་ཕོག་པ་གྲངས་འདི་14ཆགས་བསྡད་ཀྱི་འདུག་14དེ་ག་འདྲས་རེད་འདུག་ཞུས་པ་ཡིན་ན་ད་ལྟ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་ལ་འདིའི་བདུན་ཕྲག་དེ་ལ་མི་དྲུག་བྱུང་ཤག་དེ་ནས་མི་དྲུག་དེ་གའི་དེ་བུད་མེད་རང་ལོ་38བྱས་པ་གཅིག་རང་ལོ་29། རང་ལོ་25། རང་ལོ་21། རང་ལོ་23། ཨ་ནི་ཕྲུ་གུ་ཆུང་ཆུང་རང་ལོ་3བྱས་པ་གཅིག་འདུག་དེ་ད་ལྟ་དེ་ལ་དྭགས་ཁུལ་ལ་ད་ལྟ་བོད་མི་གྲངས་དྲུག་དེ་འདུག་ཆགས་བསྡད་ཀྱི་འདུག་ད་ཁོ་རང་ཚོ་ཡིན་ན་མང་ཆེ་ཆེ་ད་ལྟའི་ཆ་ལ་ཨ་ནི་སོ་སོ་གི་ཟུར་བཀག་ལ་འདུག་བཞུགས་བསྡད་པའི་གནས་སྟངས་རེད་ཤག་ད་དེ་ནས་གཉིས་པ་དེ་བདེ་སྐྱིད་གླིང་ཁུལ་ལ་ནད་པ་བོད་མི་གྲངས་གཅིག་བྱུང་ཤག་ དེ་ད་ལྟ་བུད་མེད་རང་ལོ་27་བྱས་པ་ཞིག་ཆགས་ཀྱི་འདུག་ཨ་ནི་མོ་རང་འདྲ་པོ་ཡིན་པ་ཡིན་ན་ད་ལྟའི་ཆ་ལ་གནས་སྟངས་དེ་རྩ་བའི་ད་ཁ་ལག་ཟ་དུས་ག་ནས་ཁ་ལག་ལ་དང་ག་མེད་པ་དང་དེ་འདྲའི་གི་ནད་རྟགས་ཅུང་ཟད་ཙམ་མངོན་པ་ལས་པོ་ཟི་ཊིབ་ཡིན་པ་གང་ཞིག་ལ་mild symptoms ལབ་ཀྱི་འདུག་འོ་དེའི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་དེ་ལ་ཡང་མོ་རང་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་དུན་ཧོ་སི་པི་ཊལ་དེ་ཀོ་བིད་ཌེ་ཌི་ཀེ་ཊེཌ་ད་ལྟ་སེན་ཊར་དེ་ལ་ཡང་སེལཕ་ཨའི་སོ་ལེ་ཤན་ལབ་ནས་ཟུར་བཀག་ཏུ་གནས་བཞིན་པ་རེད་ཤག་དེ་ནས་ད་ལྟ་གསུམ་པ་དེ་རྒྱ་གར་རྒྱལ་ས་ལྡི་ལི་ནས་རེད་ཤག་ལྡི་ལི་ནས་ད་ལྟ་བོད་མི་གཉིས་བྱུང་ཤག་དེའི་བདུན་ཕྲག་ལ། དེའི་ནང་ལོགས་ནས་སྐྱེས་པ་ཆ་བཞག་པ་ཡིན་ན་རང་ལོ་82་བྱེད་མཁན་གཅིག་དེ་ནས་བུད་མེད་རང་ལོ་33་བྱས་པ་གཅིག་རེད་ཤག་ཁོ་རང་གཉིས་འདྲ་པོ་ཆ་བཞག་པ་ཡིན་ན། ད་ལྟ་དམིགས་བསལ་གྱི་ད་ལྟ་སྐྱེས་པ་རང་ལོ་82་སོན་པ་དེ་ལ་ཡང་གློ་བརྒྱབ་པ་དང་དེ་འདྲས་ཀྱི་དཀའ་ངལ་ཏོག་ཙམ་ཅིག་མ་གཏོགས་གཞན་པ་དམིགས་བསལ་གྱི་ད་ཛ་དྲག་ཆེ་བ་དེ་འདྲས་ད་མི་འདུག་ད་ཡིན་ནའི་ཁོ་རང་ལོ་ན་བགྲེས་པ་ཡིན་པ་དང་ཏོག་ཙམ་ཉེན་ཚབས་ཆེ་བ་ཡིན་དུས་ག་ནས་ད་ལྟའི་ཆ་ལ་ཀོ་བིད་ཀྱི་ད་ལྟ་ཧོ་ལི་ཕེ་མི་ལི་གི་སྨན་ཁང་ནང་ལ་ཡོད་བཞིན་པའི་གནས་སྟངས་ཅིག་རེད་ཤག་དེ་ནས་བུད་མེད་རང་ལོ་33་སོན་པ་དེ་ལ་དམིགས་བསལ་གྱི་ནད་རྟགས་དེ་འདྲས་གང་ཡང་མི་འདུག་ད་ཡིན་ནའི་གི་ད་ལྟ་དེ་ཟུར་བཀག་ལ་གནས་བཞིན་པ་འདུག་ཆགས་བསྡད་ཀྱི་འདུག་ཧོམ་ཨའི་སོ་ལེ་ཤན་སྒང་ལ་རེད་ཤག་དེ་ནས་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ད་ལྟ་ལུགས་བསམ་གཞིས་ཆགས་ནས་ད་ལྟ་བོད་མི་གཅིག་བྱུང་ཤག་དེ་ད་ལྟ་སྐྱེས་པ་རང་ལོ་31་ཡིན་པ་ཅིག་རེད་ཤག་ཁོ་རང་ལ་ད་ལྟ་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ཨ་ནི་ད་ཆ་རྫོང་གི་ད་ལྟ་ཀོ་བིད་སེན་ཊར་ལ་བཞུགས་བསྡད་པའི་གནས་སྟངས་རེད་ཤག་ད་དེའི་རྗེས་ལ་ད་ལྟ་ཏེ་ཛུ་དར་རྒྱས་གླིང་ལ་ཡང་བོད་མི་གཅིག་བྱུང་ཤག་དེ་བུད་མེད་རང་ལོ་25་བྱས་པ་ཅིག་རེད་ཤག་དེ་ལ་དམིགས་བསལ་ནད་རྟགས་གང་ཡང་མི་འདུག་ཨེ་སིམ་ཊོ་མེ་ཊིག་བྱས། ཨ་ནི་ད་ལྟ་དེ་ཀོ་བིད་སེན་ཊར་ནང་ལ་རྫོང་གི་རྒྱ་གར་གཞུང་གི་ད་ལྟ་སྨན་ཁང་ནང་ལ་འདུག་ཡོད་པའི་གི་གནས་སྟངས་རེད་ཤག་ད་དེ་ནས་རྡ་རམ་ས་ལ་ཁུལ་ལ་ཡང་བུད་མེད་རང་ལོ་19་བྱས་པ་གཅིག་ལ་ཨ་ནི་ད་ལྟ་དེ་གཉན་རིམས་ཏོག་དབྱིབས་19་དེ་ཕོག་བསྡད་པའི་གནས་སྟངས་བྱུང་ཤག་དེ་ལ་ཡང་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ད་ལྟ་ཡང་རྫོང་གི་ད་ལྟ་ཀོ་བིད་སེན་ཊར་ནང་ལ་ད་ལྟ་འདུག་ད་སྨན་བཅོས་ཟེར་ནས་ཀྱི་གནས་བཞིན་པའི་གནས་སྟངས་རེད་ཤག་ད་དེ་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ནས་བོད་མི་གཞིས་ཆགས་ནས་ད་ལྟ་བུད་མེད་རང་ལོ་42་བྱས་པ་གཅིག་བྱུང་ཤག་ད་ཁོ་རང་འདྲ་པོ་ཡིན་ན་དམིགས་བསལ་གྱི་ད་འགྲུལ་བཞུད་ཀྱི་ད་ལྟ་དེ་འདྲས་ག་རེ་རྒྱབ་ལྗོངས་ད་གང་ཡང་མི་འདུག་ད་ཡིན་ནའི་གི་མོན་གྷོ་ལ་དེ་སྔ་ད་ལྟ་སྐྱེས་པ་གཅིག་བྱུང་བ་དེའི་གི་བརྒྱུད་ནས་ད་ལྟ་ཀོན་ཊེཀ་པར་སོན་འདྲ་པོ་ཆགས་བསྡད་ཀྱི་འདུག་འོ་དེ་འདྲས་བྱས་ནས་ད་ལྟ་མོན་གྷོ་ལ་ཡོད་པའི་རང་ལོ་42་བྱས་པ་དེ་ལ་དམིགས་བསལ་ནད་རྟགས་གང་ཡང་མི་འདུག་ད་ཆ་ད་ལྟ་དེ་རྒྱ་གར་གཞུང་གི་ད་ལྟ་རྫོང་གི་སྨན་ཁང་ལ་འདུག་མར་ཁྲིད་བྱས་མ་གི་ལ་ད་སྨན་བཅོས་ཟེར་ནས་མ་གི་ལ་ཡ་ཀོ་བིད་ཀེར་སེན་ཊར་ལ་བཞག་བསྡད་པའི་གནས་སྟངས་གཅིག་རེད་ཤག་དེ་ནས་ད་ལྟ་མཐའ་མ་དེ་བལ་ཡུལ་ནས་རེད་ཤག་བལ་ཡུལ་ནས་རང་ད་ལྟ་སྐྱེས་པ་རང་ལོ་83་སོན་པ་ཅིག་འདུག་དེ་རྩ་བའི་ད་ལྟ་ཀཏ་མན་ཌུ་ནས་ཡར་གློ་ག་རེ་ད་ལྟ་གློ་ལ་ཡར་ལོག་བྱས་ཨ་ནི་ཡ་གི་ལ་ནད་རྟགས་ཐོན་པ་དེ་འདྲས་བྱུང་ཤག་དེ་ཡིན་དུས་དེ་ལ་ཡང་ད་ལྟ་དམིགས་བསལ་ནད་རྟགས་གང་ཡང་མི་འདུག་ཛ་དྲག་དང་དེ་འདྲས་ཆེ་བའི་ནད་རྟགས་དམིགས་བསལ་གང་ཡང་མི་འདུག་ད་ལྟའི་ཆ་ལ་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ལབ་ནས་བལ་ཡུལ་རང་གི་ད་ལྟ་དེ་གཞུང་གི་ཚོགས་སྡེ་གི་ཟུར་བཀག་ནང་ལ་གནས་བཞིན་པའི་གནས་སྟངས་འདུག་རེད་ཤག་དེ་ཡིན་དུས་ད་ལྟའི་གི་བདུན་ཕྲག་འདིའི་ནང་ལོགས་ལ་ཡང་རྩ་བའི་བོད་མི་གྲངས་14་ཅིག་ནད་ཡམས་ནད་གཞི་དེ་ཕོག་པ་ར་སྤྲོད་བྱུང་བའི་གནས་སྟངས་འདུག་ཆགས་ཀྱི་འདུག་ད་དེ་ཚོ་ནང་ནས་ཕལ་ཆེར་90%་ཙམ་ཅིག་ཡར་མར་ད་ལྡི་ལི་ག་རེ་ད་ལྟ་འགྲུལ་བཞུད་ཀྱི་ད་ལྟ་དེ་དམར་རྟགས་ཅན་རྫོང་ནས་ཡར་མར་འགྲུལ་བཞུད་བྱེད་པའི་གི་གནས་སྟངས་དེ་ཚོ་ཅིག་ཆགས་བསྡད་ཀྱི་འདུག་ད་ཁྱོན་བསྡོམས་པའི་གི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་ནད་གཞི་ཕོག་པ་དེ་ད་ལྟ་བོད་མི་གྲངས་38་ཆགས་བསྡད་ཀྱི་འདུག་དེའི་ནང་ལ་མི་གྲངས་གཉིས་དེ་འདས་གྲོངས་སོང་བ་བྱས། དེ་ནས་མི་གྲངས་17་དྲག་སྐྱེད་ཕྱིན་པ། དེ་ནས་མི་གྲངས་19་དེ་ད་ལྟ་ནད་མནར་བཞིན་པ་གནས་སྟངས་འདུག་རེད་ཤག་ད་དེ་ཡིན་དུས་ད་ལྟའི་གི་ནད་གཞི་ཕོག་པ་མི་གྲངས་14་པོ་དེ་གའི་དེ་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་གཙོ་བོ་ད་ལྟ་སེམས་ཁམས་འཕྲོད་བསྟེན་ཡོད་རེད། སེམས་ཁམས་འཕྲོད་བསྟེན་ཆེད་ལས་པ་བརྒྱུད་ནས་ཨ་ནི་ཁ་པར་ཐོག་ནས་འབྲེལ་བ་གནང་བྱས། ད་ཆ་ད་དམིགས་བསལ་གྱི་ལུས་པོའི་དཀའ་ངལ་ད་དམིགས་བསལ་གང་ཡང་མི་འདུག་ད་ཡིན་ནའི་གི་སེམས་པ་ནང་ལོགས་ལ་ཡ་སོ་སོ་ནད་མནར་ཡིན་པ་སྒང་ལ་ཨ་ནི་མི་མང་གི་ངོས་ནས་ད་ལྟ་ནང་མི་དང་སྤུ་གུ་ལ་འདུག་ལྟ་ཚུལ་ལྟ་བུ་དང་དེ་འདྲའི་གི་དབྱེ་འབྱེད་ཀྱི་འོ་དེ་འདྲའི་གི་སེམས་ཁམས་ཐོག་ནས་དཀའ་ངལ་ཡོད་པ་དེ་འདྲའི་ཅིག་གསུངས་གནང་གི་འདུག་དེ་ཡིན་དུས་ག་ནས་ཁོ་རང་ཚོ་ཡིན་པ་ཡིན་ནའི་གི་ད་སློབ་གསོ་ལམ་སྟོན་རེད། དེ་ནང་བཞིན་གྱི་ད་ས་གནས་ཀྱི་གཞིས་འགོ་དང་བརྒྱ་དཔོན་དང་ཁོ་རང་ཚོ་ལས་མི་མང་ལ་འདུག་ཟེར་ནས་དབྱེ་འབྱེད་མ་བྱེད་རོགས་ཟེར་ནས་འོ་འདུག་སེ་འབོད་སྐུལ་ཞུས་བཞག་ཡོད། ད་དེ་ནས་ཕྱི་རྒྱལ་གནས་བཞུགས་འདི་ལ་དམིགས་བསལ་གྱི་ད་ལྟ་ང་ཚོ་འདིའི་བདུན་ཕྲག་ལས་དམིགས་བསལ་གྱི་འབྱོར་མ་སོང་། སྐུ་ཚབ་དོན་གཅོད་ནས་ད་ལྟ་དེ་ཡིན་དུས་ག་ནས་ད་ལྟའི་གི་ཕྱི་རྒྱལ་ལ་ནད་གཞི་ཕོག་པ་གྲངས་ཀ་དེ་ད་ལྟ་དྲ་རྒྱ་ནང་གསལ་བ་ནང་བཞིན་213་དེ་འདུག་སེ་ཆགས་བསྡད་ཀྱི་འདུག་ད་དེ་ནས་ང་ཚོ་གསུམ་པ་ལས་དོན་ཚོགས་ཆུང་གི་གྲུབ་དོན་ཟེར་ནས་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཆེད་བཙུགས་ལས་དོན་ཚོགས་ཆུང་འདིའི་ནང་ལོགས་ལ་ཡ་རྩ་བའི་ད་ལྟ་སྡེ་ཚན་འདུག་སེ་བརྒྱད་ཡོད་པ་ནང་བཞིན་གྱི་ད་ལྟ་གྲངས་ཐོ་ཚན་པའི་སྡེ་ཚན་ནང་ལོགས་ལ་ཡ་རྩ་བའི་དེ་གཙོ་བོ་འདྲ་བོ་ཅིག་ད་ལྟ་ས་གནས་ལ་ཡོད་པའི་གི་སྒོ་དབྱེ་ཟུར་འཇོག་ཁང་དེ་ཚོའི་གི་ད་ལྟ་གྲངས་ཐོ་མི་ག་ཚོད་ཕྱི་ལོགས་ནས་སླེབས་ཀྱི་འདུག་དེ་ཚོ་སྟངས་འཛིན་ག་འདྲ་ག་འདྲ་བྱེད་ཀྱི་འདུག་དེ་ གཟིགས་རྟོག་གནང་ཡ་དེ་རེད་ཤག་དེ་ཡིན་དུས་ག་ནས་ས་གནས་ཁག་ལ་ཆ་བཞག་པ་ཡིན་ན། ད་ལྟ་རྒྱ་གར་ནང་ལོགས་ལ་ཡང་ས་གནས་གྲངས་33་རེད་ཤག་བལ་ཡུལ་ནང་ལོགས་ལ་ས་གནས་གྲངས་བཞི། བསྡོམས་པའི་གི་ད་ལྟ་བོད་མིའི་གི་ས་གནས་དེ་གས་ལ་ཡང་ཁྱོན་བསྡོམས་པའི་བོད་མི་1387་དེ་ད་ལྟ་དེ་ཟུར་བཀག་ནང་ལོགས་ལ་བཞུགས་བསྡད་པའི་གནས་སྟངས་རེད་ཤག་དེའི་ནང་ལོགས་ནས་བོད་མི་གྲངས་800་ཨ་ནི་སོ་སོ་རང་ཁྱིམ་ལ་འདུག་ཟེར་ནས་ཟུར་བཀག་ལ་བཞུགས་བསྡད་པའི་གནས་སྟངས་བྱས། དེ་ནས་བོད་མི་གྲངས་578་ཅིག་ད་ལྟ་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བའི་གི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་རྡ་རམ་ས་ལ་ཁུལ་ལ་ཞུས་པ་ཡིན་ན། རྡ་རམ་ས་ལ་ཁུལ་ལ་ཡ་ཕྱི་མི་ཕེབས་མཁན་ད་ལྟ་དེ་སྒོ་དབྱེ་ཟུར་འཇོག་ཁང་རྩ་བའི་ད་ལྟ་དེ་གསུམ་གྲ་སྒྲིག་ཞུས་པ་ནང་ལས་སྣེ་ལེན་ཁང་ལ་ཡ་ད་ལྟ་མི་གྲངས་42་འདུག་དེ་ནས་ཤེས་རབ་དགའ་ཚལ་སློབ་གླིང་ལ་གྲངས་བརྒྱད། དེ་ནས་ད་ལྟ་གམ་བིར་གན་ཇི་ལ་ནི་ད་ལྟ་ཤོང་གསེབ་རྙིང་པ་ཡོད་ས་དེ་ལ་མི་གྲངས་26། དེ་ནས་སོ་སོ་ཁང་པ་དང་ཚོགས་སྡེ་ཁ་ཤས་ནང་ལ། ད་ལྟ་ས་ར་ལ་སོགས་པ་ཚོགས་སྡེ་ཁ་ཤས་ནང་ལོགས་ལ་དུ་སོ་སོ་གི་ཟུར་བཀག་བྱས་པའི་མི་གྲངས་39་བྱས། ཁྱོན་བསྡོམས་པའི་རྡ་རམ་ས་ལ་ཁུལ་ལ་མི་གྲངས་115་ཅིག་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ཟེར་ནས་རེད། ད་ད་ལྟ་ཟུར་བཀག་ལ་བཞུགས་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་དེའི་རྗེས་ལ་ཡ་ད་ལྟ་དབུས་དང་ས་གནས་ལ་ཡ་ནད་རྟགས་ཡོད་མེད་བརྟག་ཞིབ་ལས་རིམ་ཅིག་རེད། ད་དེ་རྩ་བའི་ད་ལྟ་བདུན་ཕྲག་སྔོན་མ་ནས་ཡིན་པ་ཡིན་ན། ད་ལྟ་ང་ཚོ་active screening ལབ་ནས་སྒོ་ག་རེ་ཁྱིམ་ཚང་གི་སྒོ་ཁ་ལ་འགྲོ་བསྡད་ཀྱི་ཡོད་རེད། ད་དེ་གནས་སྐབས་རིང་ག་མཚམས་བཞག་ནས། ད་རིང་གི་ས་གནས་ཀྱི་ད་ལྟ་ག་རེ་རྩ་བའི་འཕྲོད་བསྟེན་སྨན་ཞབས་ཀྱི་འགན་འཁྱེར་བའི་ཐོག་ནས། ཨ་ནི་ས་གནས་ལ་ཡོད་པའི་གི་ད་ཉེན་ཚབས་ཅན་གྱི་མི། ཨ་ནི་ལོ་ན་བགྲེས་པ་རེད། ད་དེའི་ནང་ལོགས་ནས་གཙོ་བོ་ད་སྦྲུམ་མ་དང་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཚོགས་སྡེ་ཁག་བདུན་ནང་ལོགས་ལ་ཡ་སོ་སོ་གི་འདི་རེད་ཤག་ཁྱོན་བསྡོམས་པའི་མི་གྲངས་1713་ཅིག་ལ་ཨ་ནི་ནད་རྟགས་ཡོད་མེད། དེ་ད་ལྟ་དེ་གང་འདི་རེད་ཤག་དེ་ཞུ་བ་གངས་ཅན་སྐྱིད་གཤོངས་རེད་ཤག་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ཁྱོན་མི་གྲངས་1713་ཞིག་ད་ལྟ་དེར་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཡིན་པ་ཡིན་ན་ལས་ཁུངས་སོ་སོ་གི་འགན་བཞེས་ཀྱི་འདུག་དེ་ནང་བཞིན་གངས་སྐྱིད་དཔེ་མཛོད་ཁང་ཡིན་ན་སོ་སོ་འགན་བཞེས་ཀྱི་འདུག་བོད་ཀྱི་སྨན་རྩིས་ཁང་ཡིན་ན་ཁོ་རང་ཚོ་མི་སྒེར་གྱི་སྒོ་ཕྱི་ལོགས་ནས་ཡོང་མཁན་རེད། དེ་ནང་བཞིན་གྱི་སོ་སོ་ནང་ལོགས་ལ་ཡ་ཨ་ནི་ལས་བྱེད་ཀྱི་དེ་འགན་བཞེས་ཀྱི་འདུག་དེ་ནས་གནས་ཆུང་དང་དགའ་གདོང་གྲྭ་ཚང་བཅས་ཁྱོན་བསྡོམས་པའི་གི་ད་ལྟ་1730་ཙམ་ལ་ད་ལྟ་རྡ་རམ་ས་ལ་ཁུལ་ལ་འདུག་ནད་རྟགས་ཡོད་མེད་བརྟག་དཔྱད་གནང་བཞིན་པ་རེད་ཤག་ད་དེ་ནས་ས་གནས་ཁག་ལ་ཞུས་པ་ཡིན་ན། ས་གནས་ཁག་དེ་གས་དེ་ད་ལྟ་passive surveillance ལབ་ནས་སྨན་ཞབས་པ་གིས་ད་ལྟ་ཉེན་ཚབས་ཆེ་བའི་མི་དེ་ཚོ་རེད། ད་དེ་ཚོའི་ནང་ལོགས་ནས་གཙོ་བོ་གཅིག་ལོ་ན་60་བརྒལ་བ་མི་གྲངས་4915་རེད་ཤག་དེ་ནས་vulnerable group ལབ་ནས་ཉེན་ཚབས་ཆེ་བ་སྦྲུམ་མ་རེད། སེམས་ཁམས་མ་བདེ་བའི་དཀའ་ངལ་རེད། དེ་ནང་བཞིན་ནད་གཞི་ལྕི་བ་རིགས་ཡོད་པ་དེ་ཚོ་གྲངས་ཐོ་ཡོད་པ་གཞིར་བཟུང་གིས་མི་1745་བྱས། ཁྱོན་བསྡོམས་པའི་གི་བདུན་ཕྲག་འདིའི་ནང་ལོགས་ལ་passive surveillance དེ་6660། འོ་འདུག་བྱས་ནས་ད་ལྟ་ས་གནས་བོད་མིའི་གི་ད་ལྟ་ས་གནས་གཞིས་ཆགས་ཁག་35་ནང་ལོགས་ལ་འདུག་བྱས་ནས་ནད་རྟགས་ཡོད་མེད་དང་འདུག་བྱས་ནས་རྩད་གཅོད་བྱེད་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནས་གྲངས་ཐོ་ཚན་པ་འདིའི་ངོས་ནས་ཀྱི་ད་ལྟའི་ཆ་ལ་positive ཐོན་པ་དེ་ཚོ་གི་ཨ་ནི་སྨན་ཁང་གི་ཡིག་ཆ་རེད། དེ་ནང་བཞིན་གྱི་ད་ག་རེ་ག་རེ་འགེངས་ཤོག་བཀང་དགོས་ཡ་ད་དེ་ཚོ་ཡིག་ཆ་དེ་གའི་ཆ་ཚང་ཅིག་ཉར་ཚགས་གནང་བཞིན་པའི་གནས་སྟངས་འདི་རེད་ཤག་ད་དེ་ནས་རྒྱ་གར་ནང་ལོགས་ལ་ཡ་ས་གནས་གྲངས་20། ད་ལྟ་ང་ཚོ་དེའི་རྗེས་ལ་ཡ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་རིན་མེད་འགྲེམས་སྤེལ་ཞུ་དུས་ག་ནས་རྒྱ་གར་ནང་ལོགས་ལ་ས་གནས་གྲངས་23་ལ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་བོད་མི་གྲངས་1044་ལ་འདུག་ཟེར་ནས་སྨན་དེ་རིན་མེད་ཐོག་ནས་ཕུལ་ཟིན་པ་གནས་སྟངས་ཆགས་ཀྱི་འདུག་དེ་ནས་ས་གནས་གྲངས་37་ནང་ལོགས་ལ་ད་ལྟ་རང་ལོ་65་ཡན་ལ་ནི་བོད་སྨན་དེ་འདུག་སེ་རིན་མེད་གནང་གི་ཡོད་པ་ནང་བཞིན་གྱི་ད་ལྟའི་ཆ་ལ་མི་7352་བྱས། འོ་འདུག་ཟེར་ནས་ད་ལྟའི་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་འདུག་ཕུལ་ཟིན་པའི་གནས་སྟངས་འདི་འདུག་ཆགས་ཀྱི་འདུག་ད་ད་ལྟ་བདུན་ཕྲག་སྔོན་མ་ལ་ཡིན་པ་ཡིན་ན་ད་ལྟ་ཇ་པན་དང་ད་ལྟ་ཨོ་སི་ཀྲི་ལི་ཡ་བྱས། ད་ལྟ་རྒྱལ་ཁབ་གསུམ་ལ་འདུག་ཟེར་ནས་ཕྱི་རྒྱལ་ལ་སྨན་འདུག་བཏང་ཐུབ་པ་བྱུང་ཡོད་རེད། ད་ཡིན་ནའི་ད་ལྟ་ཆ་ལ་ཨ་རི་གཙོས་པའི་གི་ད་ལྟ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ལ་ད་ལྟའི་ཆ་ལ་ཡིན་ནའི་གི་སྨན་འདི་འདུག་བཏང་མ་ཐུབ་པའི་གནས་སྟངས་འདུག་རེད་ཤག་ཟེར་འདི་ཅིག་ཞུ་ཡས་ཡིན། ད་དེ་ནས་ང་ཚོ་ད་ལྟ་ས་གནས་ལ་ཡ་ནད་ཡམས་སྔོན་འགོག་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་ཐད་ལ་ཡ། ཨ་ནི་རྩ་བའི་ད་ལྟ་སྔོན་ནས་ལམ་སྟོན་ཕྱིན་པ་ནང་བཞིན་གྱི་ད་རྫོང་སོ་སོ་གཞིས་ཆགས་ག་བ་ལ་རྫོང་ག་རེ་འཁེལ་གྱི་ཡོད་ནས་དེ་ཚོ་ལ་ཡ་ཨ་ནི་དུག་སེལ་གནང་དགོས་ཡ་དེ་ཚོ་ད་ལྟ་མུ་མཐུད་ནས་འགྲོ་བཞིན་པའི་གནས་སྟངས་ཅིག་རེད་ཤག་ཨ་ནི་ས་གནས་ཚང་མ་གི་ད་ལྟའི་གི་བདུན་ཕྲག་རེ་རེ་གི་ལས་བསྡོམས་དེ་གའི་དེ་འཕྲོད་བསྟེན་ལས་ཁུངས་ལ་འདུག་འབྱོར་བསྡད་ཀྱི་འདུག་དེ་གའི་དེ་ད་ཆ་ཚང་ཞུ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ས་གནས་ཆ་ཚང་ལ་ད་ལྟའི་གི་དུག་སེལ་གྱི་ལས་རིམ་དེ་ཨ་ནི་སོ་སོ་སོ་གི་རྫོང་གི་ཁྱབ་ཁོངས་གཞིར་བཟུང་གི་འདུག་གནང་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ད་ལྟ་བདུན་ཕྲག་འདིའི་ནང་ལོགས་ཡ་རྡ་རམ་ས་ལ་ཁུལ་ལ་ཕྱི་མི་འབྱོར་མཁན་དེ་ཚོ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞག་པ་ནང་བཞིན་གྱི་རྫོང་གི་ད་ལྟ་སྨན་ཁང་གི་མཐུན་འགྱུར་སྦྱར་བའི་ཐོག་ནས་ བདུན་ཕྲག་འདིའི་ནང་ལ་མི་40་ཙམ་ཞིག་ལ་ད་ལྟ་སུ་ཝེབ་ཊེ་སི་ཊི་ལབ་ནས་ད་ལྟའི་དེ་ནད་གཞི་འདིའི་གི་ནད་འབུ་ཡོད་མེད་འོ་འདུག་བྱས་ནས་བརྟག་དཔྱད་བྱས་པ་བྱུང་ཤག་ད་དེའི་ནང་ནས་མི་གཅིག་དེ་ཁ་སང་ད་ལྟ་དེ་ནད་གཞི་ཕོག་པ་ར་སྤྲོད་བྱུང་བ་དེ་རེད་ཤག་དེ་མིན་39་དེ་ལ་ནད་གཞི་ཕོག་མེད་པའི་གི་ར་སྤྲོད་བྱུང་བ་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་སེམས་ཁམས་འཕྲོད་བསྟེན་ཚན་པ་ངོས་ནས། ད་ལྟ་མུ་མཐུད་ནས་ད་ལྟ་འགོག་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་གི་མི་རེད། ད་དམིགས་སུ་བཀར་ནས་ནད་གཞི་ཕོག་པ་དེ་ཚོ་ལ་ཡང་འབྲེལ་བ་གནང་བྱས་གནས་སྟངས་རྒྱུས་ལོན་དང་སློབ་གསོ་ལམ་སྟོན་དགོས་ཡ་དེ་ཚོ་འདུག་མུ་མཐུད་ནས་གནང་བཞིན་པའི་གནས་སྟངས་འདུག་རེད་ཤག་ཨ་ནི་བདུན་ཕྲག་འདིའི་ནང་ལོགས་ལ་གཙོ་བོ་ལས་དོན་ཚོགས་ཆུང་གི་ད་སློབ་སྟོན་སྨན་པ་གི་གཉན་རིམས་ཀོ་བིད་19་འདི་ལ་ཡང་གདོང་ལེན་བྱེད་ཕྱོགས་ཐད་ལ་ད་ཕྱག་ལས་གནང་མཁན་མདུན་ལ་ཡང་ཕྱག་ལས་གནང་མཁན་སྨན་པ་རེད། སྨན་ཞབས་རེད། དེ་ནང་བཞིན་འཕྲོད་ལས་པ་དེ་ཚོ་ལ་ཡང་བར་ཆད་སེལ་བའི་གི་ད་གདོང་ལེན་ལམ་སྟོན་ཅིག་ད་ལྟ་སློབ་སྟོན་སྨན་པ་ནང་ནས་འདུག་ཟེར་ནས་ག་རེ་བརྙན་ཐུང་ཐོག་ལ་བཟོས་བྱས་འདུག་སེ་མ་འདོན་སྤེལ་ཟིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་འདི་དེ་ད་ལྟ་ཚོགས་ཆུང་ངོས་ནས་ད་དམིགས་བསལ་གྱི་བདུན་ཕྲག་འདིའི་ནང་ལོགས་ལ་ག་རེ་ག་རེ་བྱས་པའི་གནས་སྟངས་དེ་གའི་དེ་ཞུས་ཟིན་པ་བྱས། ད་ད་ལྟ་མཐའ་མ་དེ་ལ་ང་ཚོ་ཐུགས་སྣང་ལམ་སྟོན་ལབ་ནས་དེའི་ཐོག་ལ་ཡ་ད་ལྟ་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ནས་དམིགས་བསལ་གྱི་ད་མི་མང་ལ་ཡང་ཐུགས་སྣང་ག་རེ་ག་རེ་གནང་དགོས་ཡ་གལ་ཆེན་པོ་ཡིན་པ་དེ་གའི་དེ་ཡང་བསྐྱར་ཅིག་འདུག་སེ་མ་གསུང་རོགས་གནང་ཞུ་ཡིན། ད་ལྟ་ངས་ཞུ་ཡ་གཙོ་བོ་དེ་ག་རེ་ཞུ་ཟེར་ན་ཧ་ད། ད་ཉིན་རེ་ཉིན་རེ་ན་ཚ་འདི་མང་རུ་མང་རུ་འགྲོ་གི་རེད། འདི་ཡོད་དུས་ད་ལུང་པ་ཚང་མ་གིས་ད་འབད་རྩོལ་གཙོ་བོ་འདི་ག་རེ་ན་ཚ་འདི་ད་ཁྱབ་གདལ་འདི་ཉུང་རུ་འགྲོ་ཡས་ཀྱི་ད་ཆེད་དུ་དམིགས་བསལ་གྱི་ད་འཆར་གཞི་ད་ད་ཅིག་འབད་བརྩོན་ཞིག་བྱེད་དགོས་རེད། དེ་ཚོ་གི་ནི་ད་ཅིག་གཙོ་བོ་འདི་ང་ཚོ་གི་ད་ཀོ་རན་ཊིན་ལབ་ནས་ད། འགོག་དབྱེ་ཟུར་འཇོག་དེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་ལྟ་ང་ཚོ་གི་ད་གཙོ་བོ་དེ་ག་རེ་ལབ་ན་ང་ཚོ་ཉུང་ཐབས་ལ་ཉི་མ་14་ཅིག་ཡིན་གཅིག་མིན་གཅིག་ད་བཞུགས་དགོས་འདུག་ལབ་ནས་ད་འདུག་ཞུ་དགོས་རེད། དེའི་རྒྱུ་མཚན་དེ་གཙོ་བོ་ག་རེ་འདུག་ལབ་ན་ཨ་ནི་ད་ལྟ་ཆ་ནས་གལ་སྲིད་མི་གཅིག་ལ་ནད་འབུ་དེ་གཟུགས་པོ་ནང་ལ་འཛུལ་བ་རེད་ཅིག་ཡིན་ན་ཨ་ནི་ལམ་སང་ནད་རྟགས་དེ་ཨ་ནི་ཐོན་གྱི་ཡོད་མ་རེད། ཉུང་ཐབས་ལ་ཉི་མ་གཉིས་ནས་ཉི་མ་14་བར་དུ་འདུག་སེ་འགོར་གྱི་ཡོད་རེད། ད་དེའི་རིང་ལ་ཨ་ནི་འོ་འདིའི་རྐྱེན་གྱིས་ད་དེ། ད་ལྟ་ནད་རྟགས་མེད་པ་རེད་ཅིག་ནས་ཀྱི་ཡང་ཉི་མ་14་ནང་ལོགས་ལ་གི་ད་ཐོན་ཡས་ཀྱི་ཉེན་ཁ་ཡོད་དུས་ཙམ་པ་ཉུང་ཐབས་ལ་ཉི་མ་14་འདི་བཞུགས་རོགས་གནང་ལབ་ནས་དེ་ཚོ་གི་ད་འབད་བརྩོན་ཞུ་ཡས་ཅིག་རེད། དེ་རྗེས་འདི་ནས་ཨ་ནི་གཉིས་པ་ཅིག་ཞུ་ཡས་འདི་ག་རེ་བྱུང་ད་ད་གལ་སྲིད་ནད་པ་ཅིག་པོ་ཟི་ཊིབ་ཐོན་རྒྱུ་ཅིག་ད་གི་དུས་ཚོད་ག་ཚོད་ནང་ལ་འདི་ད། ག་ཚོད་ནང་དང་ཨ་ནི་ཅིག་རྒྱུན་རིང་ལོས་ཁོ་རང་མི་འདི་གི་ད་ན་ཚ་འདི་ཁྱབ་ཡས་ཀྱི་ད་ཉེན་ཁ་ཡོད་རེད་ཞུ་ཡས་ད་ཡིན་ཡ་ལབ་ན་period of infectivity ཞུ་ར་འདི་ཅིག་ཧ་གོ་ན་ཅིག་བསམ་སོང་། ད་ལྟ་ཆ་ནས་ད་གལ་སྲིད་མི་ཅིག་གལ་སྲིད་ནད་རྟགས་དེ་རིང་ཐོན་པ་རེད་ཅིག་ཡིན་ན་ནད་རྟགས་ཐོན་ཡས་ཉི་མ་འདི་ནས་ཉི་མ་གཉིས་གོང་ནས་ཁོ་རང་ཨ་ནི་ན་ཚ་འདི་ཕར་ཚུར་འགོས་ཡས་ཀྱི་ཨ་ནི་འདི་འགོ་བཙུགས་ཀྱི་ཡོད་རེད། ཉེན་ཁ་འདི་ཡོད་རེད། འདི་བྱས་ཨ་ནི་དམིགས་བསལ་གྱི་ཨ་ནི་ན་ཚ་ཐོན་པའི་སྐབས་ལ་ཉི་མ་དང་པོ་ཞུ་ར་ནད་རྟགས་ཐོན་པའི་ཉི་མ་དང་པོ་འདི་ལ་ཨ་ནི་ཁོ་རང་མི་ལ་ན་ཚ་འགོས་ཡས་ད་འགོས་ཡས་ཀྱི་ཉེན་ཁ་ཆེ་ཤོས་འདི་ཆགས་བསྡད་ཡོད་རེད། ད་ནི་ནད་རྟགས་ཉི་མ་མང་རུ་མང་རུ་འགྲོ་དུས་ཙམ་པ་ཨ་ནི་ན་ཚ་འགོས་ཡས་ཀྱི་ཉེན་ཁ་འདི་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ད་འདི་ད་ན་ཚ་འགོས་ཡས་ཀྱི་ཧ་ད་ཨ་ནི་མང་ཆེ་ནད་རྟགས་ཡོད་པའི་རིང་ལ་ཁོ་རང་ན་ཚ་ཕར་ཚུར་འགོས་ཡས་ཀྱི་ཉེན་ཁ་ཞིག་ཆགས་བསྡད་ཡོད་རེད། ད་མང་ཆེ་གིས་ད་སྤྱིར་བཏང་འགྲོ་ཤེས་པ་རེད་ཅེ་ན་ཉི་མ་7་ནས་ཉི་མ་14་བར་ལ་འདུག་སེ་ད་ནད་རྟགས་འདུག་སེ་བསྡད་བསྡད་ཀྱི་ཡོད་རེད་མི་མང་ཆེ་ལ། དེ་ཡིན་ནའི་མི་ཚང་མ་ལ་གཅིག་པ་རེད་ལབ་ན་ཁྱབ་ཀྱི་མ་རེད། ཁ་ཤས་ན་ཁ་ཤས་ལ་ན་ཚ་ཛ་དྲག་ག་དང་གཉིས་ནས་ན་ཚ་ཡོད་རྒྱུ་དེ་འདྲ་རེད་ཅེ་ན་ཨ་ནི་བདུན་ཕྲག་གཉིས་ལྷག་ཟླ་བ་གཅིག་དེ་འདྲ་གི་འགོར་སྲིད་འགོར་གྱི་ཡོད་རེད། ད་དེ་ལ་བརྟེན་ནས་ང་ཚོ་གི་ད་ཟུར་འཇོག་ཁང་དང་དེ་ཚོ་ཞུ་ཡས་དེ་དཔེ་གལ་ཆེན་པོ་ཡོད་རེད་ར། དེ་བྱས་ནས་ཨ་ནི་ང་ཚོ་གི་ད་དཔེར་ན་ཆ་བཞག་རེད་ཅེ་ན་ད་ཧ་ད་མི་གཅིག་གལ་སྲིད་དམིགས་བསལ་གྱི་ང་ཚོ་ཛོན་དམར་པོ་ནས་ཚུར་སླེབས་རྒྱུ་ཡིན་པ་བྱས་ཡང་མིན་ན་ང་ཚོ་ནད་པ་གཅིག་མཉམ་དུ་པོ་ཟི་ཊིབ་མཉམ་པོ་ད་ཅིག་ཀོན་ཊེག་ཅིག་བྱུང་ཡོད་རྒྱུ་རུ་ཞིག་ན་གལ་སྲིད་ཁོ་རང་ཨ་ནི་ཟུར་བཀག་རུ་ཕྱིན་མེད་པ་རེད་ཅེ་ན་ཁོ་རང་ད་ད་ལྟ་ཆ་ནས་གལ་དཀའ་ངལ་ཡོད་མ་རེད། ཨ་ནི་ཁོ་རང་གིས་ད་ནམ་རྒྱུན་ལས་ཀ་ནང་བཞིན་ཡར་མར་འགྲོ་ཡ་ད་ཚང་མ་བྱེད་དུས་ཙམ་པ། ད་དེ་ནི་ཉི་མ་གསུམ་བཞི་རྗེས་ལ་ནད་རྟགས་དེ་གལ་སྲིད་ཐོན་ན་ད་དེ་ཉི་མ་གཉིས་གོང་ལ་ད་ཁོ་རང་གིས་ད་ག་བ་ག་བ་ལ་ཨ་ནི་ཀོན་ཊེག་བྱུང་ཚང་མ་ལ་ད་ན་ཚ་ད་འགོས་ཡས་ཀྱི་ཉེན་ཁ་ཤུགས་ཆེན་པོ་ཡོད་དུས་ད་དེ་ཚོ་ཚང་མ་གལ་སྲིད་ད་ཟུར་བཀག་བྱེད་ཡོད་ན་དེ་ཚོ་ཚང་མ་ང་ཚོ་གིས་ཨ་ནི་འདུག་བཀག་ཡ་ཡོད་རེད། དེ་ཚོས་ད་སྲུང་སྐྱོབ་ཐུབ་ཀྱི་ཡོད་རེད། དེའི་རྐྱེན་གྱིས་ད་ང་ཚོ་གིས་ད་དེ་ལ་བརྟེན་ནས་ཨ་ནི་བོད་གཞུང་གིས་ཡང་ཨ་ནི་ད་ལྟ་བོད་མིའི་གཞིས་ཆགས་ཁག་ཚང་མ་ལ་ཨ་ནི་ཅིག་ད་ལྟ་བར་དུ་ཨ་ནི་ད་ཟུར་འཇོག་ཁང་གི་ད་དེ་མཐུན་རྐྱེན་འདི་ཨ་ནི་བསྐྲུན་ཡོད་རེད། ད་ཡིན་ནའི་ད་ལྟ་ཆ་ནས་ད་ས་གནས་ཁ་ཤས་ལ་འདི་གོ་ཡ་ལ་ཨ་ནི་ཟུར་བཀག་ལ་བཞུགས་རྒྱུ་འདི་ཚོ་ད་ཅིག་ཕྱི་ལ་ཨ་ནི་ཅིག་ཡར་མར་འདུག་སེ་ཕེབས་ཀྱི་འདུག་ལབ་ནས་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་ས་རེད། ད་འདི་འདྲའི་ཨ་ནི་ད་ཟུར་བཀག་ལ་བཞུགས་རྒྱུ་འདི་ཚོ་ཡིན་གཅིག་མིན་གཅིག་སོ་སོ་ནང་ཁང་པ་འདི་ལ་རང་བཞུགས་རོགས་གནང་ཞུ་ཡིན། ད་འདི་སོ་སོ་ངོས་ནས་ད་ཅིག་མི་ཚང་མའི་ཐོག་ནས་ད་ཅིག་སྤྱི་ཚོགས་ལ་ཅིག་ད་འགན་ཅིག་འཁྱེར་ནས་སྤྱི་ཚོགས་ཆེད་དུ་ཡིན་ལབ་ནས་ཁོ་རང་ཚོ་ཅིག་སོ་སོའི་ཁང་པ་རང་ལ་ཅིག་བཞུགས་ཡས་བྱས། ཟུར་བཀག་ཁང་ལ་བཞུགས་ཡས་དེ་དང་དེ་འདྲའི་ཡིན་གཅིག་མིན་གཅིག་བྱས། ཨ་ནི་དེ་ནས་ཟུར་བཀག་ནང་ལོགས་ལ་ཡང་སོ་སོ་ཨ་ནི་ཕར་ཚུར་ཅིག་ཡང་མ་མང་པོ་ཅིག་སུ་འཛོམས་འཛོམས་བྱས་དང་དེ་འདྲ་བྱེད་ཀྱི་འདུག་ལས། དེ་འདྲ་མ་བྱེད་པའི་ཐོག་ནས་སོ་སོ་ཁང་པ་རང་ལ་ལོགས་ཀ་བྱས་ནས་བསྡད་ཡས་ཀྱི་ཐབས་ཤེས་འབད་བརྩོན་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་ཁང་པ་ནང་ལོགས་མི་གཅིག་གིས་གཅིག་གི་བར་ལ་ཨ་ནི་རྒྱང་ཐག་མི་ཊར་1་ཉུང་ཐབས་ལ་བཞག་ཡས་དེ་དང་། ཨ་ནི་ནང་ལོགས་ལ་ཡིན་ནའི་ཡང་ཁ་རས་ཡིན་གཅིག་མིན་གཅིག་གྱོན་ཡས་ཅིག་དང་། ཨ་ནི་ཕྱག་བསིལ་ཡས་དང་དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་སོ་སོ་བྱེད་རོགས་གནང་ཞུ་ཡ་ཡིན། ད་འདིའི་སྒང་ལ་ཨ་ནི་ཅིག་མཐའ་མ་དེ་ཞུ་ཡས་དེ་ལ་ག་རེ་འདུག་ལབ་ན། ད་ད་ལྟ་ཡང་ད་ན་ཚ་འདི་སྐོར་ལ་ཨ་ནི་ཚན་རིག་པ་དེ་ཚོ་མང་རུ་མང་རུ་ད་ཅིག་སྦྱང་དུས་ཙམ་པ་ད་ག་རེ་འདུག་ལབ་ན། ད་ལྟ་ནད་རྟགས་མེད་རྒྱུ་ཨེ་སིམ་ཊོ་མེ་ཊིག་ཞིག་ལབ་ཡོད་དོ། འདི་ཧ་ད་30%་ནས་40་བར་དུ་ཅིག་ད་འདི་ཚོ་ཅིག་ནང་ལོགས་ལ་ནད་རྟགས་མི་འདུག་ལབ་ནི་ད་སི་ཊ་ཌི་འདི་ཐོན་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཁོང་ཚོ་ཡང་ཨ་ནི་ན་ཚ་འདི་འདུག་ཡར་མར་སྐྱོ་ཡས་ཀྱི་ད་ཁོང་ཚོ་འདི་ནི་འགོས་སྲིད་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་དུང་ད་ཁ་རས་གྱོན་ཡས་དེ་ཚོ་དེ་ལས་མུ་མཐུད་ནས་ཨ་ནི་གྱོན་རོགས་གནང་ཞུ་ཡས། སྔོན་འགོག་སོ་སོ་ངོས་ནས་ད་སྔོན་འགོག་བྱེད་ཐུབ་ཡས་ཚང་མ་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་དེ་ཌོག་ཊར་རྣམ་སྒྲོན་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་དེ་ལ་ཡ་འཕྲོད་བསྟེན་ལས་ཁུངས་ཐོག་ལ་ཡ་གྲོས་བསྡུར་བྱས་པའི་ནང་ལོགས་ལ་གཙོ་བོ་དེ་ད་ད་ལྟ་དེ་ཀོ་རན་ཊིན་སེན་ཊར་ལབ་ར་སྒོ་དབྱེའི་ཟུར་འཇོག་ཁང་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ནང་ལ་བཞུགས་མཁན་གྱི་མིའི་དོ་བདག་རེད། དེ་ནང་བཞིན་གྱི་ད་ལྟ་འདི་ལ་འགན་འཁྱེར་མཁན་གྱི་ད་ས་གནས་འགོ་འཛིན་དང་འབྲེལ་ཡོད་ལས་བྱེད་དེ་ཚོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཡིན་ནའི་གི་འགན་དོ་དམ་པོ་འཁྱེར་བའི་ཐོག་ནས། ཨ་ནི་རང་ཉིད་གཅིག་པོ་མ་ཡིན་པ་གཞན་ཁྱིམ་ཚང་མི་རིགས་ཆ་ཚང་འགན་འཁྱེར་བའི་ཐོག་ནས་དེ་ཚོ་གནང་རོགས་གནང་། ཁ་ཤས་ས་ལ་ཡང་སྒོ་དབྱེའི་ཟུར་འཇོག་ཁང་ལ་ཡང་ལྟ་རྟོག་གནང་མཁན་དེ་ཚོ་ཉི་མའི་གུང་ལ་བསྡད་དགོང་དག་སོ་སོའི་ནང་ལ་ལོག་འགྲོ་བ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ནའི་གི་ཨ་ནི་དེ་ཉེན་ཁ་ཆེན་པོ་རེད། དེ་ཡིན་དུས་ཀ་ནས་སོ་སོ་ལ་ནད་རྟགས་མེད་པའི་གི་ད་ལྟ་དེ་འདྲའི་ནད་འབུ་འཁྱེར་བསྡད་པ་ཡིན་ནའི་གི་སོ་སོ་ནང་མི་ལ་འགོས་ཡ་ཉེན་ཁ་ཆེན་པོ་ཡོད་རེད། དེ་ཚོ་ཅིག་མ་གནང་རོགས་གནང་ཟེར་ནས་འོ་དེ་ཞུ་ཡས་ཡིན། ཡང་ས་གནས་ལ་གལ་སྲིད་དེ་འདྲའི་གི་ད་སྒོ་དབྱེའི་ཟུར་འཇོག་དང་འབྲེལ་བའི་གི་དཀའ་ངལ་དེ་འདྲའི་ཡོད་པ་ཡིན་ན། ཨ་ནི་འཕྲོད་བསྟེན་ལས་ཁུངས་ལ་འདུག་ག་རེ་འབྲེལ་ཡོད་ལས་བྱེད་བརྒྱུད་ནས་འདུག་ཟེར་ནས་འཕྲོད་བསྟེན་ལས་ཁུངས་ལ་འདུག་གསུངས་གནང་རོགས་གནང་། དེ་གཅིག་ཞུ་ཡ་ཡིན། ད་དེ་ན་དེ་ནས་ང་ཚོ་ད་ལྟའི་གི་ནད་ཡམས་འདི་དང་སྦྲགས་ནས་རྩ་བའི་ད་ལྟ་ང་ཚོ་རྒྱུན་དུ་ནད་གཞི་ལྕི་བའི་རིགས་རེད། ད་ལྟ་ད་ཁྲག་ཤེད་དང་གཅིན་སྙི་དང་ད་ཀེན་སར་ད་ལྟ་འབྲས་ནད་ལ་སོགས་པ་རེད། དེ་ནང་བཞིན་བུད་མེད་སྦྲུམ་མ་དེ་ཚོ་སྨན་ཁང་ལ་བརྟག་དཔྱད་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་རེད། དེ་ནས་བྱིས་པ་སྤུ་གུ་ཆུང་ཆུང་ཡིན་པ་ནས་སྔོན་འགོག་གི་ཁབ་རྒྱག་དགོས་ཡ་དང་། དེ་འདྲའི་གི་ཆ་ནས་ད་ད་ལྟ་སྨན་ཁང་ལ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲའི་ཆགས་པའི་སྐབས་སུ་ལ་ངེས་པར་དུ་ད་སོ་སོའི་ངོས་ནས་སྔོན་འགོག་གི་ཐབས་ལམ་དེ་ཚོ་བསྟེན་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་དེ་ཡང་དྲན་སྐུལ་ཆེད་དུ་གཅིག་ཞུ་ཡས་རེད། ད་དེ་ནས་ད་ལྟ་ང་ཚོ་གི་ད་ལྟ་དེ་སྒོ་དབྱེའི་ཟུར་འཇོག་ཁང་དུ་བཞུགས་པའི་གི་ནང་ལ་ཡ་རྩ་བའི་འདི་སྔོན་ནས་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་སྤེལ་བ་ནང་བཞིན་གྱི་གསོ་རིག་གི་ལུས་སེམས་ནུས་གསོའི་སྨན་དེ་ཆ་རྐྱེན་གཅིག་བཞག་པའི་ཐོག་ནས་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་བདུན་ཕྲག་འདི་ནས་བྱས་ནས་དམིགས་བསལ་ཆ་རྐྱེན་མ་དགོས་པ་བྱས། ཨ་ནི་ཕྱི་ལོགས་ནས་ཕེབས་མཁན་ཚང་མ་ལ་ནི་ད་ལྟ་འདི་ག་རེ་གསོ་རིག་གི་ད་ལྟ་ལུས་སེམས་ནུས་གསོའི་སྨན་དེ་འདུག་སེ་གནང་བསྡད་པའི་གནས་སྟངས་དེ་ཆགས་ཀྱི་འདུག་ད་དེའི་ནང་ལོགས་ནས་བོད་མི་རེ་གཉིས་ཅིག་གིས་ཡང་སྨན་དེ་ཚོ་ཆ་ཚང་མ་མཆོད་པ་བྱས། ཏོག་ཙམ་ཅིག་གི་ཆུད་ཟོས་སུ་བཏང་འགྲོ་བའི་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་ས་རེད། དེ་ཚོ་ཡིན་ནའི་མི་མང་གིས་འགན་བཞེས་པའི་ཐོག་ནས་སྨན་དེ་ཚོ་ཡིན་པ་ཡིན་ནའི་ད་ལྟ་སྨན་རྒྱུ་དང་དེ་ཚོ་དཔེ་རག་ཁག་པོ་རེད། ང་ཚོ་སྨན་ཐུན་གཅིག་གཉིས་འཕྲོ་བརླག་བཏང་པ་ཡིན་ནའི་གི་དེ་ཚོ་དཔེ་སོ་སོ་ཡིན་ནའི་གི་ཅིག་སྡིག་པ་བསགས་ཡ་དང་ཅིག་ཨ་ནི་སྨན་དེ་ཚོ་ཡིན་ནའི་ཆུད་ཟོས་འགྲོ་དུས་ག་ནས་མི་གཞན་པ་ལ་ད་ལྟའི་ཆ་ལ་མ་རག་པའི་གི་དཀའ་ངལ་དེ་འདྲ་ཆགས་བསྡད་དུས་ག་ནས་སྨན་དེ་ཚོ་ཆ་ཚང་ཅིག་མཆོད་རོགས་གནང་། དེ་ནང་བཞིན་སྨན་དེ་ཚོ་ཆུད་ཟོས་མ་གཏོང་རོགས་གནང་ཟེར་ནས་འོ་དེ་ཅིག་བརྒྱུད་ལམ་དེའི་ཐོག་ནས་ཞུ་འདོད་བྱུང་སོང་། ཨ་ནི་ཆབས་ཅིག་ཏུ་ད་ལྟ་ང་ཚོ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་འགྲེམས་སྤེལ་གནང་བའི་མཉམ་དུ་ལ་ང་ཚོ་ཕན་སྐྱེད་འགེངས་ཤོག་ཟེར་ནས་ད་ལྟ་ཕིཌ་བེག་ཕོམ་ཅིག་དེ་ནས་མར་མཉམ་པོ་འདུག་སེ་སྤྲད་ཀྱི་ཡོད་རེད། དེ་ཡིན་དུས་ཕིཌ་བེག་ཕོམ་དེ་ཚོ་ཡིན་པ་ཡིན་ནའི་གི་ཆ་ཚང་གི་བཀང་ནས་བརྒྱངས་པ་ཡིན་ན་ད་ལྟ་ང་ཚོ་བོད་ཀྱི་སྨན་རྩིས་ཁང་རེད། དེ་ནང་བཞིན་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་རེད། ད་ལྟ་དེ་ཨི་མིའུན་བུ་སི་ཊར་དེ་གི་ག་ཚོད་ཅིག་གི་ཕན་གྱི་འདུག་བས། དེ་གས་དེ་ཆ་ཚང་ཅིག་ཨི་མིའུན་བུ་སི་ཊར་ད་ལྟ་དེ་ལུས་སེམས་ནུས་གསོའི་སྨན་མཆོད་མཁན་དེ་ཚོ་ཁོ་རང་ཚོ་གི་ད་ཤེས་རྟོགས་ཡོད་དུས་ག་ནས་ཁོ་རང་ཚོ་རང་གི་བརྒྱངས་བྱས་ད་ག་ཚོད་ཕན་གྱི་འདུག་བས། འོ་དེ་ཚོ་ལ་ང་ཚོ་ཁྱོན་བསྡོམས་པའི་གི་ད་ལྟའི་གི་ད་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་ད་ལྟ་རྗེས་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་འདུག་བྱས་ནས་སྙན་ཐོ་དེབ་ཅིག་ཕལ་ཆེར་ཐོན་མདོག་ཁ་པོ་རེད། ཐོན་གྱི་རེད། དེ་ཡིན་དུས་ག་ནས་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་གི་སྡོམ་ཅིག་རྒྱག་དུས་ག་ནས་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་གསོ་རིག་ལུས་སེམས་ནུས་གསོའི་སྨན་ག་ཚོད་བསྟེན་འདུག་དེ་ལ་བརྟེན་པའི་གི་ཕན་སྐྱེད་ག་ཚོད་བྱུང་འདུག་དེ་བརྒྱ་ཆ་དེ་ད་མ་སོང་ནས་ཆ་ཚང་ཅིག་སྐོར་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་དུས་ག་ནས་བོད་སྨན་ལ་ཡིན་ནའི་གི་དེ་ཚོ་ཡིག་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཅིག་ག་ནི་ཕན་སྐྱེད་འགེངས་ཤོག་དེ་ངེས་པར་དུ་བཀང་རོགས་གནང་ཟེར་ནས་དེ་ཅིག་ཞུ་ཡས་ཡིན། ད་འདི་དང་སྦྲགས་ནས་ད་ལྟ་ས་གནས་ལ་ཡ་རྩ་བའི་ད་ལྟ་རྩ་བའི་འཕྲོད་བསྟེན་ཚོགས་ཆུང་སྔོན་མ་ནས་ཡོད་རེད། ད་ཡིན་ནའི་ད་ལྟ་འདི་ཆ་ལ་ཡ་ས་གནས་འགོ་འཛིན་ཚོགས་གཙོ་གནང་བའི་ཐོག་ནས་ས་གནས་ཛ་དྲག་འཕྲོད་བསྟེན་ཚོགས་ཆུང་ཟེར་ནས་འདི་ཅིག་བཟོས་བཞག་ཡོད་རེད། མིང་འདི་ཏོག་ཙམ་ཚུར་བསྒྱུར་བྱས་ས་གནས་ཛ་དྲག་ཚོགས་ཆུང་ནང་ལོགས་ཡིན་པ་ཡིན་ནའི་གི་རྩ་བའི་ད་ལྟ་བར་དུ་ཐུགས་ཁུར་འགན་ཡག་པོ་བཞེས་ནས་ད་ལྟའི་བར་དུ་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་མཚམས་རེ་ད་ལྟ་ང་ཚོ་བོད་མིའི་ནང་ལོགས་ལ་ཡ་ད་ལྟ་དེ་ནད་འབུ་ཡོད་མེད་བརྟག་དཔྱད་བྱས་པའི་གི་རྗེས་ལ་གལ་སྲིད་ནད་འབུ་ཐོན་པ་ཡིན་ན་ཨ་ནི་ཆུ་ཚོད་1-2་ནང་ལོགས་ལ་ཡ་ཨ་ནི་ད་ལྟ་སྨན་ཁང་ནང་ལ་འདུག་སེ་ལམ་སང་མྱུར་སྐྱོབ་རླངས་འཁོར་ལ་འདུག་སེ་ལེན་པའི་ཐོག་ནས་སྨན་ཁང་ནང་ཁྲིད་འགྲོ་བའི་གནས་སྟངས་ཆགས་ཀྱི་ཡོད་རེད། ད་དེའི་བར་ལ་ཡང་ང་ཚོ་གསོ་བ་རིག་པའི་གི་སྨན་དེ་རྩ་བའི་ད་ད་ལྟ་བར་དུ་ད་ལུས་སེམས་ནུས་གསོའི་སྨན་དེ་འདུག་སྤྲད་དེ་རེད། ད་ཡིན་ནའི་གི་ནད་གཞི་ཕོག་པ་ནད་འབུ་ཡོད་པ་དེ་ནད་འབུ་ཡོད་པ་ཟེར་ནས་གི་ད་ལྟ་ར་སྤྲོད་བྱུང་པ་ཡིན་ན་པོ་ཟི་ཊིབ་ཆགས་པ་ཡིན་ན་ད་གཟུགས་པོ་ནང་ལ་ནད་འབུ་དེ་ཡོད་དུས་ཀ་ནས་དེ་ལ་ཡང་སྨན་ཏོག་ཙམ་བཏང་སྟངས་ཁག་ཁག་ཡོད་རེད། དེ་ཡིན་དུས་ཀ་ནས་ས་གནས་ལ་དེ་འདྲའི་གི་ནད་གཞི་ཕོག་པ་ར་སྤྲོད་བྱུང་བ་དང་ལམ་སང་ས་གནས་འགོ་འཛིན་རེད། དེ་ནང་བཞིན་གྱི་ས་གནས་འཕྲོད་བསྟེན་ཚོགས་ཆུང་ནང་ལ་གསོ་བ་རིག་པའི་སྨན་པ་ཡོད་རེད། ད་གསོ་བ་རིག་པའི་སྨན་པ་གལ་སྲིད་ད་ལྟ་བོད་ཀྱི་སྨན་རྩིས་ཁང་གི་ད་ལྟ་ཡན་ལག་སྨན་ཁང་སྨན་པ་མེད་པ་ཡིན་ནའི་གི་ས་གནས་འོག་ལ་ཡ་ད་ལྟ་ལྷན་ཚོགས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་སྨན་པ་གང་ལྟར་གསོ་བ་རིག་པའི་སྨན་པ་ལ་འབྲེལ་བ་བྱས་པའི་ཐོག་ནས་ད་ལྟ་ཉེ་ཆར་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཀྱི་ད་ལྟ་རྩ་འཛིན་ལམ་སྟོན་གཉིས་འདུག་གཏན་འབེབས་གནང་ཡོད་རེད། ལམ་སྟོན་གཏན་འབེབས་ནང་ལོགས་ལ་ཡ་ཨ་ནི་སྨན་བཅོས་གསོ་བཅོས་བྱེད་པའི་སྐབས་སུ་ལ་ཡང་ས་གནས་སྨན་པ་ལ་གལ་སྲིད་སློབ་གསོ་ལམ་སྟོན་ཞུ་དགོས་ཀྱི་ཡོད་ན་ང་ཚོ་ད་ལྟ་སློབ་སྟོན་ཚོགས་མི་མི་ལྔ་འདུག་གཏན་འབེབས་གནང་ཡོད་རེད། མི་ལྔ་ཁོ་རང་ཚོ་གི་ཁ་པར་ཞལ་པར་ཨང་གྲངས་དང་དེ་གའི་ཆ་ཚང་ཅིག་ང་ཚོ་ཡོངས་ཁྱབ་གསོ་བ་རིག་པའི་སྨན་པ་ཚང་མ་ལ་གསལ་བསྒྲགས་གནང་བའི་ཐོག་ནས། ཨ་ནི་ད་ལྟ་ས་གནས་ལ་ཡ་དེ་འདྲའི་ནད་གཞི་ཕོག་པ་བྱུང་བ་ལ་གསོ་བཅོས་བྱེད་པའི་སྐབས་སུ་སློབ་གསོ་ལམ་སྟོན་ག་རེ་ཞུ་དགོས་ཀྱི་ཡོད་ནའི་སློབ་སྟོན་པ་བརྒྱུད་ནས་ལམ་སྟོན་ཞུས་བྱས། ཨ་ནི་ད་ལྟ་སྨན་ཁང་ལ་མ་འགྲོ་གོང་ནས་ཨ་ནི་ད་ལྟ་སྨན་དེ་ཚོ་ཆ་ཚང་ཅིག་ཡང་དེ་ནད་པ་སོ་སོ་སོ་གི་དེ་བོད་སྨན་བཞེས་འདོད་ཡོད་ན་རེད། ད་ཀོན་སེན་ཊི་ཕོམ་ལབ་ནས་ཕོམ་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་གའི་དེ་ནད་པ་སོ་སོའི་ངོས་ནས་སྨན་བོད་སྨན་བསྟེན་ཡ་འདོད་པ་ཡོད་པ་ཡིན་ན་ང་ཚོ་གསོ་བ་རིག་པའི་གི་སྨན་དེ་གའི་དེ་ཡ། སྨན་ཁང་ལ་མ་འགྲོ་གོང་ནས་ང་ཚོ་ས་གནས་འགོ་འཛིན་དང་འབྲེལ་ཡོད་གསོ་བ་རིག་པའི་སྨན་པ་གི་འགན་བཞེས་པའི་ཐོག་ནས་འདུག་གནང་ཐུབ་ན་ཡག་པོ་འདུག་ཟེར་དེ་གཅིག་ཞུ་བ་དང་། ད་ལྟ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་གསུངས་པ་ནང་བཞིན་གྱི་ནད་གཞི་ཕོག་པ་དེ་ཚོ་ལ་ཨ་ནི་བོད་ཀྱི་སྨན་རྩིས་ཁང་ངོས་ནས་ཀྱི་ད་ལྟ་སྨན་རིན་མེད་ཐོག་ལ་འདུག་མཐུན་འགྱུར་སྦྱར་གྱི་ཡོད་རེད། དེ་གའི་དེ་ཆ་ཚང་ས་གནས་ལ་ད་མ་མཁྱེན་པ་ད་ཡོད་མ་རེད། དེ་ཡིན་ནའི་ང་ཚོ་མཚམས་རེ་དེ་འདྲའི་གི་གནས་སྟངས་དེ་འདྲའི་ཆགས་ཀྱི་འདུག་དེ་ཡིན་དུས་ཀ་ནས་པོ་ཟི་ཊིབ་དེ་འདྲའི་ཐོན་པ་དང་ལམ་སང་ཨ་ནི་གསོ་བ་རིག་པའི་སྨན་དེ་གའི་དེ་ཆ་ཚང་ཕྱི་མ་འབྲེལ་ཡོད་སྨན་པ་དང་བཀའ་བསྡུར་ཞུས་པའི་ཐོག་ནས་འདུག་སེ་གནང་ཐུབ་ན་ཨ་ནི་མི་དེ་གི་གལ་སྲིད་ད་སྨན་ཁང་ལ་ཕྱིན་པ་ཡིན་པ་ན་མཚམས་རེ་ཡང་སྨན་དེ་གའི་དེ་བོད་སྨན་དེ་གའི་དེ་སྨན་ཁང་ནང་ལོགས་ལ་ཡང་བཏང་ཐུབ་མ་ཐུབ་དཀའ་ངལ་དེ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་སོ་སོ་རང་ཉིད་མཉམ་པོ་འཁྱེར་ཐུབ་པ་ཡིན་པ་ཡིན་ན་མི་སྒེར་ལ་ཡ་ད་ལྟའི་ཆ་ལ་ཌོག་ཊར་རྣམ་སྒྲོན་ལགས་གསུངས་པ་ནང་བཞིན་རེད། ཨིན་ཀུ་བེ་ཤན་པི་རི་ཡོཌ་ལབ་ནས་ད་ལྟ་ནད་རྟགས་ཡོད་མ་རེད་དེ་ཉི་མ་གསུམ་བཞི་ལྔ་རྗེས་ལ། ད་གསོ་བ་རིག་པའི་འདི་ནས་ཆ་བཞག་ན་གཉན་རིམས་ལབ་ཀྱི་འདུག་གཉན་རིམས་འདི་ཡ་ཚ་བ་འཕར་ཡ་དང་ད་དེ་ནས་ནད་རྟགས་མང་པོ་དངོས་ནད་རྟགས་ཛ་དྲག་དེ་འདྲ་ཐོན་པ་ཡིན་ན་ད་ལྟ་གསོ་བ་རིག་པའི་སྨན་འདི་ཚོའི་ངོས་ནས་ཡིན་ནའི་གི་ཕན་སྐྱེད་གང་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡིན་ནའི་གི་ཕྱི་ལུགས་ཀྱི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ལྟ་སྨན་གལ་མི་འདུག་ག་ནས་ད་ལྟ་གསོ་བ་རིག་པའི་སྨན་དེ་ཚོ་ཕན་སྐྱེད་ཆེན་པོ་ཡོད་རེད། དེ་ཚོ་ང་རང་ཚོ་བོད་མི་ནད་གཞི་ཕོག་པ་དེ་ཚོ་ལ་ཡ་ས་གནས་ནས་འདུག་སེ་ནས་མཐུན་རྐྱེན་འདུག་སྦྱར་ཐུབ་པ་བྱུང་ན་ཡག་པོ་འདུག་ཟེར་འདི་གཅིག་མ་ད་ལྟ་གསལ་བསྒྲགས་དང་སྦྲགས་ནས་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་རྩ་བའི་ནད་གཞི་ཕོག་པ་མི་དེ་ཚོ་མི་རྣམས་ལ་ཡང་དམིགས་བསལ་ཞུ་ཡས་གཅིག་ལ་ད་དངངས་སྐྲག་དམིགས་བསལ་བྱེད་ཡས་མི་འདུག་དངངས་སྐྲག་གནང་རྒྱུ་མི་འདུག་དེ་ནས་ད་ཐུགས་སེམས་ལྷོད་ལྷོད་ངང་ནས་བཞུགས་དགོས་ཡས་གཅིག་རེད། ཨ་ནི་ད་ལྟ་སྨན་གལ་སྲིད་སྨན་ཁང་ནང་ལ་སྨན་དེ་འདྲ་སྤྲད་ཀྱི་ཡོད་པ་ཡིན་ན་སོ་སོའི་ངོས་ནས་བསྟེན་འདོད་ཡོད་པ་ཡིན་ན་དེ་ཚོ་དུས་ཐོག་ལ་བསྟེན་དགོས་ཡས་གལ་ཆེན་པོ་རེད། དེ་ནང་བཞིན་ཞལ་ལག་ད་ལྟ་སྨན་ཁང་ནང་ལོགས་ལ་ཞལ་ལག་ག་རེ་གནང་བ་དེ་གའི་དུས་ཐོག་ལ་མཆོད་ཡས། གཉིད་འདང་ངེས་ཞིམ་པོ་ཁུག་ཡས། དེ་ནང་བཞིན་ད་སྔ་དགོང་དུས་ཚོད་བྱུང་པ་ཡིན་ན་སྨན་བླ་དང་སྒྲོལ་མའི་གཟུངས་འདོན་ཡ་ལ་སོགས་པ་ད་ལྟ་གསོལ་འདེབས་ཞབས་འདེགས་དེ་ཚོ་གང་མང་མང་འདོན་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ད་དེ་ནས་ནད་གཞི་ཕོག་པ་80%ཙམ་ཅིག་ལ་ཨེ་སིམ་ཊོ་མེ་ཊིག་དང་ཨ་ནི་མའིལ་ཌི་ཀེ་སི་ལབ་ཀྱི་འདུག་ད་ལྟ་དེ་འདྲའི་གི་ཡིན་དུས་ཀ་ནས་དེ་ཚོ་ཆ་ཚང་ཅིག་ནད་འབུ་སུ་ལ་ཡོད་མེད་ཧ་གོ་མེད་དུས་ཀ་ནས་མི་ཚང་མས་ཀྱི་སོ་སོའི་ངོས་ནས་ད་སྔོན་འགོག་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། ད་སྔོན་འགོག་གི་ལམ་སྟོན་འདི་ནས་སྔས་མ་ནས་མང་པོ་ཞུས་ཚར་ཡིན། དེ་ཚོའི་ངོས་ལ་ཡིན་ནའི་འཐུས་ཤོར་དང་ལྷོད་ཡངས་མ་སོང་བ་བྱས་ནས་ཨ་ནི་ནད་རྟགས་མི་འདུག་བསམ་ནས་འདུག་སེ་མ་བཞུགས་པ་མ་བཞུགས་བྱས་སྔོན་འགོག་དེ་ཚོ་གང་ཐུབ་ཐུབ་ཅིག་གནང་རོགས་གནང་ཞེས་འདི་ཅིག་ཞུ་ཡས་ཡིན། འདི་དང་སྦྲགས་བྱས་ཡང་ནད་གཞི་ཕོག་པ་དེ་བརྒྱ་ཆ་ད་50ལྷག་ཅིག་ནི་དྲག་སྐྱེད་སོ་སོ་སོ་རང་བཞིན་གྱི་དྲག་སྐྱེད་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་མི་མང་ནང་ལོགས་ལ་ན་ཚ་ཕོག་ནས་ཀྱི་གང་50%ནི་དྲག་འགྲོ་གི་འདུག་ང་ད་དྲག་འགྲོ་གི་རེད་བསམ་བསམ་གྱི་དེ་འདྲའི་གི་སོ་སོ་ནང་ལ་སོ་སོའི་སེམས་པ་ལ་ཡོད་པའི་ཐོག་ནས་འདུག་ལྷོད་ཡངས་གནང་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་རྒྱུད་བྱས། ད་མི་གཞན་ལ་འགོས་ཡ་གི་དམིགས་བསལ་གྱི་ད་རྒན་འཁོགས་དང་ཕྲུ་གུ་ཆུང་ཆུང་ལ་དེ་འདྲས་འགོས་པ་ཡིན་ན་ཨ་ནི་ཉེན་ཚབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་རང་གཅིག་པོ་མིན་པ་ད་གཞན་ཁྱིམ་མཚེས་རེད། དེ་ནང་བཞིན་དེ་ལས་མཆེད་པའི་ཡུལ་མི་རེད། དེ་ནས་མཆེད་པའི་མི་རིགས་ལ་ཐུགས་བསམ་བཞེས་པའི་ཐོག་ནས་གདོང་ལེན་དེ་གས་དེ་ཚང་མ་ཁུར་མཉམ་ཁུར་ཐོག་ནས་གནང་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་དེ་ཡང་བསྐྱར་ངས་དྲན་སྐུལ་ཞུ་ཡ་བྱས། ད་མཐའ་མའི་གི་སྡོམ་དེ་ལ་ད་ལྟ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་བླ་ཆེན་རྣམ་པ་གི་ཐུགས་རྗེའི་བྱིན་རླབས་དང་སྒོ་གསུམ་གཟིགས་པ་ཆེན་པོའི་གི་བཀའ་སློབ་ལམ་སྟོན་རྒྱ་ཆེ་གནང་བ་དེ་ཚོ་ང་རང་ཚོ་སེམས་པ་ལ་བཞག་པའི་ཐོག་ནས་ཨ་ནི་མི་རིགས་ཀྱི་འཕྲོད་བསྟེན་གྱི་བདེ་རྩ་འདི་ལ་ཡང་ང་ཚོ་ཁུར་མཉམ་ལེན་དང་དམིགས་སུ་བཀར་ནས་ད་ད་རིང་གི་ད་དུས་རབས་འདི་གི་ནད་ཀྱི་འཇིགས་པ་ཆེ་ཤོས་འདྲ་བོ་ཅིག་རེད། འོ་དེ་ཚོ་ལ་ཡང་ཚང་མས་ཀྱི་འགན་མཉམ་བཞེས་ཀྱི་ཐོག་ནས་གདོང་ལེན་འདུག་གནང་རོགས་གནང་ཞེས་ནས་ངས་འདུག་ཞུ་ཡས་ཡིན། འདི་ཞུས་པ་དང་སྦྲགས་ཨ་ནི་ད་ལྟའི་ནད་ཡམས་འདི་ལ་ཡང་གདོང་ལེན་གནང་མཁན་སྨན་པ་སྨན་ཞབས་འཕྲོད་ལས་པ་འབྲེལ་ཡོད་ལས་བྱེད་ལྷག་པར་དུ་ད་ལྟ་ང་རང་ཚོའི་བོད་རིགས་ནང་ལོགས་ལ་ཡ་ རྒྱལ་ཕྱི་རྒྱལ་ནང་ལ་བཞུགས་པའི་གི་ད་སྨན་པ་རེད། སྨན་ཞབས་པ་རེད། འཕྲོད་ལས་པ་རེད། དེ་ནང་བཞིན་འབྲེལ་ཡོད་ལས་བྱེད་མང་པོ་ཅིག་གིས་ད་ལྟ་བར་དུ་ད་སྐུ་ངལ་འཛེམ་མེད་ཐོག་ནས་ཀྱི་སོ་སོའི་གི་ད་རང་སྲོག་ལས་གཞན་གྱི་སྲོག་དེ་རྩ་ཆེ་བའི་བརྩིས་པའི་ཐོག་ནས་དེ་འདྲའི་གི་ད་དང་བླངས་དང་ཞབས་ཞུ་དེ་འདྲ་སྒྲུབ་བཞིན་པ་རེད། དེ་གས་ལ་ཡང་ཨ་ནི་ད་ང་ཚོ་ཚོགས་ཆུང་ངོས་ནས་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་བ་དང་སྦྲགས། ད་ང་ཚོ་གསར་འགོད་ཐེངས་12པ་དེ་འདུག་མཇུག་སྒྲིལ་གྱི་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ལྕགས་པོ་གནང་དགོས་ཞུ་ཡས་ཡིན། ཐུགས་རྗེ་ཆེ།